ཁྱེད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཁ་སང་ད་ལྟ་རྒྱུད་ཀྱི་ནི་བསྟན་སོ། ད་ང་ད་ལྟ་རྟ་ཕོ་ཕྱོགས་ལ་ཕར་འགྲོ་འདོད་ཡོད་རོ། ལམ་ཁ་ལྟ་ད། དོ། སྒང་ལ་བྲག་འོག་ལ་ཆུ། དཀྱིལ་མ་ལ་ང་། ཝའོ། ཝ་ར་ཤ་ཡ་རེ་ཡར། ཨོ་ཁེ། དེ་ནས་ལམ་ཁ་ཏིས་ཅིག་སྐྱོ་བ་འདུག་ད། ང་ཚོ་ཕར་བརྩིས་པ་ཡིན་ན། ལམ་ཁ་ཏིས་ཅིག་ཕྱུག་རུ་འགྲོ་ཞིག་རོ། ང་ཚོ་ཕར་ཕྱོགས་ནས་ད་ལྟ། ནག་པོ་དང་། འདི་ཚོ། སུམ་མདོ་དང་འདི་ཚོ་ལམ་ཁ་དཔེ་ཆེན་པོ་འདུག་འདི་ལམ་ཁ་ཏིས་ཅིག་ཕྱུག་རུ་འགྲོ་ཞིག་ཡིན་ནའི་ལས། གནད་འགག་མི་འདུག་ལམ་ཁ་ཡག་པོ་འདུག་ཨ་མ། དཀོན་མཆོག་ཞིམ་པོ་ག་འདྲ་འགྲོ་འདུག་ཨ་མ་ཀྱེ། Roads are really dangerous. ལམ་ཁ་འདི་ཚོ། ཊར་ནིང་འདི་ཚོ་དཔེ་ཞེད་སྣང་སོང་། བད་ཁོ་ར་ཛི་རོ་ཀར་བྷ་ནས་རོ། ཡ། ད་དེ་ལ་འུར་གོ་རེ་ཏིས། 60 76 རེད། खड्डा खड्डा है भाई। ཀི་ལོ་མི་ཊར་21འདུག་སྐར་མ་39། ཟེར་ད། མའི་ལེཇ་ག་ཚོད་སྤྲད་འདོད་ལྟ་འོང་ངས། ཨ་མ་30སྒང་ལ་སྤྲད་ཤག་རེད། མང་ཆེ་ད་སྒེར་གསུམ་པ་བཞི་བ་ཡར་ལེན་ན་མ་གཏོགས་ཡོད། གཞན་པ་མང་ཆེ་གསུམ་པ་བཞི་བ་ལྔ་བ་ཨེ་འདྲ་འགྲོ་དེར། དེ་རིང་ད་དཀའ་ལས་ཞེ་པོ་ཁག་ཞེ་པོ་འགྲོ་གི་འགྲོ་ཆགས་དེ་རིང་ད་ཡ། ཁ་ལག་ཡག་པོ་རག་མ་སོང་། ཉིན་གུང་ཁ་ལག་མེ་གི་ཅིག་ཟ་ཡིན་ར། དགོང་དག་ཁ་ལག་ཡག་པོ་ཅིག་ཟ་ཡིན། བཅུད་དང་ལྡན་པ་ཅིག་ཟ་ཡིན། ཆོམ། ལམ་ཁ། ལམ་ཁ་ཨེ་འདྲ་ཁོ་རེད། འདི་མ་ཐུང་ངུ་ཁོ་རེ་མི་འདུག་འདི་སྒང་ཚང་མ་ཀུ་ཤུ་སྡོང་པོ་རེད་དོ། Got some middlemen, I got plenty bands. You a target and I'm precise, my shit is spot on dead. Got some middlemen, I got plenty bands. I got plenty bands that I could put up on your head. You a target and I'm precise, my shit is spot on dead. All them pints you say you sipping, now you walking big. Now you the walking dead. Yeah, now that car be hit. You with your dogs and I'm like Mike, I'm up with Marcus Vick. Yeah, you steady popping shit, yeah, I know. Come around when we be popping big shit on. Yeah, I want a world like Tony. We get into the bag, it's up, it's early in the morning. We spinning blocks, you hear the tire screech, we doing donuts. Trapping home alone, I'm feeling like Macaulay Culkin. ཨོ་ཧོ། Here we come. Welcome to Tabo. Welcome to Tabo. ལགས་སོ། ཏ་པོ་འབྱོར་སོང་། ད་ཚེ་རིང་གིས་པོ་སི་ཊི་ཨོ་ཕི་སི་ལ་ཤོག་ལབ་ས། པོ་སི་ཊི་ཨོ་ཕི་སི་ག་པར་ཡོད་ན། རྟ་ཕོ་དགོན་པ་མ་སླེབས་བྱས་ཁ་ཐུག་ཤོག་ལབ་ས། ये ताबो पोस्ट ऑफिस कहाँ है? सीधा है। अच्छा, thank you. འདི་དགོན་པ་འདུག་དེ། དགོན་པ་ང་ཚོ་རྗེས་ནས་སླེབས་ཀྱི་ཡིན་རོ། ཏ་པོ་ཀ་ཛ། ཨའོ། ཧོ་ཊེལ་དང་རུམ་དང་ཡག་པོ་འདུག་ད་གི། དེ་རུམ་ཡག་པོ་འདུག། དེ་ཏ་པོ་པོ་སི་ཊི་ཨོ་ཕི་སི། ཧ་ལོ། ཧ་ལོ། སེ་ང་དེ་པོ་སི་ཊི་ཨོ་ཕི་སི་སླེབས་སོང་། པོ་སི་ཊི་ཨོ་ཕི་སི་ཡར་ཤོག་བློན་པོ་ཧའུ་སི་ལ་ཅིག་ཡོད། ཨ་ལེ་བློན་པོ་ཧའུ་སི། ཡ་ཡ། ཨོ་ཡ་ཨོ་ཡ་ཨོ། བློན་པོ་ཧའུ་སི་ལ། ཧོ་ཊེལ་བློན་པོ། དེ་ཡིན་ས་རེད། ཨོ་ཁེ། ལགས་སོ། ད་འདུག་བྱས་ནས་རུམ་ལ་དེ་པོ་དང་པོ་ཅིག་འབྱོར་སོང་རོ། ཨ་ནི་རུམ་འདི་ད་ལྟ་བསྟན་ཚེ་རིང་ཁོ་རང་ཚོ་ཅིག་རེད། བློན་པོ་གེ་སི་ཊི་ཧའུ་སི་རེད་ཤག་རོ། ཨ་ནི་འོ་འདི་རྣམ་པ་ཚོ་ལ་རུམ་འདི་ཁྱུག་ཅིག་ངོ་སྤྲོད་ཞུ་རོགས། ཡང་མ་འོངས་པ་དེ་རྟ་ཕོ་ལ་སླེབས་པ་ཡིན་ན་རུམ་ནང་ལོགས་ལ་འཛུལ་བ་ད་འདི་འདུག་རོ། ཌ་བལ་བེཌ་གཅིག་རོ། ཨ་ནི་ཁ་པར་དང་ཚང་མ་འདུག་རོ། ཨ་འདི་བསྡད་ས་ཡོད་བྱས། ཨ་འདི། ཝའོ། ཁྲུས་ཁང་གསང་སྤྱོད་ཆེ་ཡ་ལ་འདུག། ཤ་ཝར་འདུག། གི་ཟར་ཨོན་རེད་འདུག། འདི་རེད། ཨ་ནི་མེན་ང་རུམ་འདི་གི་མང་ཤོས་ག་རེ་དགའ་སི་ལབ་དགོས། འདི་སི་ད་རུམ་འདི་ཕྱི་ལོགས་ཐོན་པ་ད། ཝའོ། མི་ལི་ཡན་ཌོ་ལར་བིའུ་འདུག། ཝའོ། ལགས་སོ། ད་ང་ད་ལྟ་ཕི་རེ་ཤི་ཨབ་ཅིག་བྱས་རོ། གཟུགས་པོ་ཅིག་བཀྲུས། དུག་ལོག་ཅིག་བརྗེས་རོ། ཨ་ནི་དེ་བྱས་ནས་རྟ་ཕོ་འདུག་བྱས་ནས་ཨེག་སི་པི་ལོར་བྱེད་དགོས་རོ། ད་དེ་ལ་རྟ་ཕོ་ལ་ད་ལྟ་ངའི་རོགས་པ་དེ་ལ་སོ། དེ་ལ་ད་ལྟ་བུད་མེད་ཚོགས་པ་དཔེ་ཤུགས་ཆེན་པོ་ཡོད་ས། མ་ཧི་ལ་མན་ཌལ་ལབ་རོ། དེ་ལ་སྔས་མ་ཡིན་ན་དེ་ཁྲལ་ཁ་འདུག་ཨ། ད་ལྟའི་ཆ་ལ་ཁྲལ་ཁ་རྦད་ཁོ་ར་མེད་པ་བཟོས་ཤག། གཙང་མ་བཟོས་ཤག། ཨ་ནི་ཏཱས་རིགས་རྒྱག་ཆོག་གི་མི་འདུག། ཏཱས་རིགས་རྒྱག་པ་ཡིན་ན་གལ་སྲིད་ཟིན་པ་ཡིན་ན་སྒོར་མོ་100000་རེད་ཤག་རོ། དེ་ལ་ཡང་སྒྲིག་འཛུགས་ཏིས་དམ་པོ་འདུག་ད་སོ། རྟ་ཕོ་རེད་ཤག་རོ། ད་ང་ཚོ་སང་ཉིན་ད་ལྟ་དེ་ང་ཚོ་བོད་པའི་གི་སྨན་རྩིས་ཁང་འདུག་རོ། ཨ་ནི་ཕ་གི་ལ་ད་ལྟ་ང་ཚོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་བཞེངས་བཞག་ཡོད་ཀྱི་དགོན་པ་དཔེ་རྙིང་པ་རེད། 1000་ལྷག་རྙིང་པ་རེད་ཤག་རོ། དེ་ཚོ་ང་ཚོ་སང་ཉིན་ད་ལྟ་ཨེག་སི་པི་ལོར་བྱེད་ཡ་བྱེད་རོ། ཨ་ནི་ཕ་གི་ད་ཅི་ང་ཚུར་སླེབས་དུས་གུ་རུ་སྐུ་བཞེངས་འདུག་ཨ། འོ་དེ་ལ་ང་འདུག་བྱས་ནས་སང་ཉིན་འདུག་འགྲོ་གི་ཡིན་རོ། ད་རིང་དེ་སླེབས་ཚར་ཞོར་ལ་ད་འདུག་བྱས་ནས་ཡར་མར་ཁྱུག་ཅིག་རྟ་ཕོ་དེ་སྐོར་ར་བརྒྱབ་རོ། འོ་འདི་སྟོན་དགོས་བསམ་སོང་རོ། འདི་ད་ལྟ་ཟ་ཁང་འདི་ངའི་རོགས་པ་ཅིག་རེད། ཚེ་རིང་དགའ་ཅིག། ངེད་ཀྱིས་ད་ལྟ་ཁོ་ཚོ་ཅིག་ད་ལྟ་ཀར་འདི་དོ་ངས་བཞག་གོ་རོ། ཚོ་རྣམ་པ་ཚོ་རྗེས་མ་སླེབས་པ་ཡིན་ན་ཡང་ཐད་ཀར་བསྡད་ས་ཡོད་རེད་ད། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཕྱི་ལོགས་ལ་ཏིས་ཨེག་སི་པི་ལོར་བྱ་འགྲོ་ཡིན་པ། འདི་ཟ་ཁང་འདི་རེད་ད། རྣམ་པ་ཚོ་རྗེས་མ་སླེབས་ན་ཧོ་ཊེལ་བློན་པོ་ཧའུ་སི་རེ་སི་ཊོ་རེན་ཊི་དོ། དེ་ལ་རྣམ་པ་ཚོ་ལྷོད་ལྷོད་བྱས་ནས་རོ། རྗེས་མ་སླེབས་པ་ཡིན་ན། དེ་ངས་སྦག་སྦག་དེ་བཞག་ཁོང་ཚོ་པར་ཀིང་ཡོད་རེད། རྟ་ཕོ་གི་དཀྱིལ་མ་ཁོ་ར་ལ་ད་དེ་ཤ་ཉོ་ས་འདུག། འདི་རེད་ད། འདུག། ཧོ་ཊེལ་བློན་པོ་ཧའུ་སི། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། རུམ་འདི་ཚོ་ཡག་ཐག་ཆོད་འདུག། ཁ་ལག་དང་ཚང་མ་འདུག་ད་རོ། ངས་སྦག་སྦག་ཕར་བཞག་འདུག། ལགས་སོ། ད་ཁོ་ཚེ་རིང་གི་མོ་ཊ་ཁྱེར་ནས་ཏིས་མར་འཆམ་འཆམ་ཁྲིད་དགོས་ལབ་སོང་ང་ལ། Breakfast, breakfast དེ་པོ་རོ་ཊ་འོ་དེ། ཚ་བོ་ཚ་བོ། ཧེ་ལོ། ཨ་ནི་ཚེ་རིང་མཉམ་དུ་ཡོད་རོ། ཨོ་ཨ་ཅག་ར་འུ་མེ་ད། ཀེ། དེ་སི་གི་དོ། Breakfast. ཁོང་ཚོ་ཐོག་ཐོག་འདི་ཁོང་ཚོ་ཅིག་ཌའི་ནིང་ཧོལ་རེད། ཁ་ལག་བཟོ་ས། ད་ངས་ག་ཅིག་ད་ལྟ་ལ་རྒྱ་བྱས། ཨ་ནི་སྐུ་མདུན་གྱི་དགུང་ལོ་90་ག་ཅིག་སི་ཊི་ཀར་དེ་དེ་སྦྱར་བྱས་ཡིན་ར། འདི་ད་ལྟ་ཟ་ཁང་འདི་འདིར་ད་བློན་པོ་ཧའུ་སི། ད་ང་ད་ལྟ་ཁོང་ཚོ་གེ་སི་སླེབས་ཀྱི་རེད་ལབ་སོང་། དེ་སོང་ཙང་ངས་ཅ་ལག་ཏིས་ཅིག་དེ་བཞག་བཞག་ཡིན་པ། སོ་རྣམ་པ་ཚོ་མཇུག་མ་དེ་ལ་སླེབས་ཡིན་པ་ཡིན་ན། དེ་འདྲ་འདྲ་བོ་ཞིག་རེད། ཁོ་རང་ཚོ་རི་སེབ་ཤན་དེ་བྱས། རུམ་ཆ་ཚང་སྒང་ལ་ཡོད་རེད་རོ། དེ་ཚེ་རིང་གི་ཅ་ལག་རྙིང་པ་རྙིང་པ་བཞག་ཡོད་དེ། ང་ཚོ་སྡོང་མོ་བོད་ཀྱི་འདུག་ཨ། དེ་ཅ་ལག་རྙིང་པ་རྙིང་པ་དེ་འདུག་ཨ། ཁ་ཤས་ཅིག་བཞག་ཡོད་རེད་ད། འོ་དེ་རེད། ད་ངས་ཅ་ལག་དེ་བཞག་ཡིན་པ་གནས་སྐབས་རིང་ལ། ཨོ་ཁེ། ये नीचे अंकु भैया का है, ये उनके बड़े भैया का है। ཨ་ཅག་འདི་ཨང་ཀུ་ག་ཅི་ནམ་བར་རེད་ཤག་རོ། རྣམ་པ་ཚོ་མཇུག་མ་རུམ་བུག་བྱས་ཡིན་ན་ནམ་བར་འདི་རེད། ཨ་ནི་ཁོ་རང་ཚོ་ཧོ་ཊེལ་མིང་ལ་བློན་པོ་རོ། ནམ་བར་འདི་རེད། རྣམ་པ་ཚོ་ཀོལ་བྱེད་རོགས་བྱེད་རོགས། རུམ་དཔེ་ཡག་པོ་འདུག་མཐུན་རྐྱེན་འདི་ཚོ་དཔེ་ཡག་པོ་འདུག་བསྡད་ས་འདི་ཚོ་ཡོ། ད་འོ་འདི་རེད། འདི་ལ་བསྡད་ས་ཏིས་ཤིག་འདུག་ར། ངས་ཅ་ལག་ད་དུང་ཕར་བཞག་བཞག་ཡོ། འདི་ཕྱི་ལོགས་ནས་གཅིག་བསྟན་དགོས་ར། ཕྱི་ལོགས་ནས་བིའུ་དེ་ངས་ག་ཅི་དེ་ལ་རྒྱ་དང་དགོས་འདུན་ག་ཅི་དེ་གང་ཤར་ཤར་ར། རུམ་དེ་ཕྱི་ལོགས་ནས་རྣམ་པ་ཚོ་གཅིག་བསྟན་དགོས་ར། ཕྱི་ལོགས་ནས་འདི་འདྲའི་འདྲ་བོ་ཅིག་རེད་དེ། ཧོ་ཊེལ་བློན་པོ་རེ་སི་ཊོ་རན་ཊི་དོ། རྟ་ཕོ་གི་དཀྱིལ་ཁོ་ར་ཡོད་ད། རྣམ་པ་ཚོ་མོ་ཊ་པཱརྐ་བྱེད་ས་ཆ་ཚང་ཡོད་རེད་རོ། ཨ་ནི་འདི་འགྲམ་དེ་ལ་ཤ་ཁང་ཞིག་འདུག་རོ། དེ་ལ་ངེད་ཀྱི་གསེར་ཐང་དེ་བཞག་ཡོད་དང་བ་སྙིང་རྗེ། དེ་ལ་ངས་སྦག་སྦག་བཀྲུས་ཅན་ལུབ་བྱེད་དགོས་བསམ་ས་ཡིན་ནི་དེ་ལ་མི་འདུག་རོ། སོ། སང་ཉིན་ད་ཀ་ཛ་ལིག་རོ། ཀ་ཛ་ལ་བྱེད་ཤོག་ཀ་ཛ་ལ་རོ་ཡལ་ཨེན་ཕིལ་ག་ཅིག་འདི་ཡོད་ལ་ས། སོ་འདི་རེད་སྙིང་རྗེ། གསེར་ཐང་འདི་རོ། ལགས་སོ། ཨོ་ཁེ། ད་ང་ད་ལྟ་དེ། ད་འདི་ནི་མ་ཆ་ཚང་གེ་སི་ཧའུ་སི་འགྲོ་ད་དེ་འདྲ་རེད་ད་ཁོ་རང་ཚོ། ད་ལོ་གཅིག་ག་ལ་ད་ལྟ་ཚེ་རིང་གིས་ལབ་སོང་། ད་ལོ་སྤི་ཏི་ལ་དངོས་གནས་སི་ཛིན་ཡོད་ཡག་པོ་ཆགས་འདུག་དཔེ་ཡག་པོ་ཆགས་ཤག་རོ། ཨ་ནི་མི་དེ་ཚོ་ད་ལྟ་ཊུ་རི་སི་ཡག་པོ་དཔེ་སླེབས་ཡོད་ས་རེད་རོ། སྤི་ཏི་ལ་ཡ་འདིར་ད་རྣམ་པ་ཚོ་དབྱར་ཁ་དང་དགུན་ཁ་གཉིས་ཀའི་སི་ཛིན་ཡོད་རེད་ད། དགུན་ཁ་ལ་ཡང་ཝིན་ཊར་སྤི་ཏི་ལ་ནི་ཡ། དེ་ལ་དེ་འདྲའི་འདྲ་བོ་ཅིག་ཡོད་རེད་ཁོ་རང་ཚོ་རོ། ད་དེ་སྲིད་ད་ཁོ་རང་ཚོས་ཀྱི་ད་ལྟ་ཁང་པའི་གི་ད་ལྟ་སྒེའུ་ཁུང་སྒང་ལ་ལྡེབས་རིས་ཤིག་བྱས་དོ། འདི་ཡང་དེ་ལ་ནེ་སེ་སི་རི་རེད་ཤག་ད་ཀམ་པལ་སི་རི་འདྲ་བོ་རེད་ཤག་ཆ་ཚང་གི་ད་ལྟ་དེ་རོ། ཁང་པ་གི་ཚུལ་ལ། ད་གེ་སི་ཧའུ་སི་ད་ཧོམ་སི་ཊེ་ད་ཁང་དེ་བ་ད་དེ་བ་ལ་ད། དེ་ང་ཚོ་ཡར་ཅིག་འགྲོ་ར་ད། ཨ་ནི་སྒང་དེ་ལ་ད་ལྟ་མཚམས་བཞུགས་ས་སྒོམ་རྒྱག་ས་དེ་འདྲའི་བྲག་ཕུག་སྔས་མ་རྙིང་པ་དེ་འདྲའི་འདུག་ཨ། འོ་དེ་འདྲའི་འདུག་ར། ད་མོ་ང་ཚོ་ཁྲོམ་ར་ཅིག་འདུག་བྱས་ནས་སྐོར་ར་བརྒྱབ། དེའི་རྗེས་ལ་ང་ཚོ་མ་དགོན་པ་ཕྱོགས་ལ་འདུག་བྱས་འགྲོ་གི་ཡིན་ད་ར། དེ་སྲིད་ད། ཊའུན་དེ་ཧི་མ་ལ་ཡན་ཧོ་ཊེལ། ད་ལྟ་འདི་ཚོ་ཁང་པ་འདི་ཚོ་དཔེ་རྙིང་པ་རེད་ད་ང་ཚོ། སྲོལ་རྒྱུན་གྱི་ཁང་པ་རེད་ད་དེ་ང་རང་ཚོ་བོད་ཀྱི་ཁང་པ་བཟོ་ལྟ་བྱས་པ། དེ་ལ་མང་ཆེ་ཁང་པ་མང་ཆེ་འདམ་བག་རང་གི་བེད་སྤྱོད་བྱེད་ཀྱི་འདུག་ཆར་པ་ཞེ་དྲག་རྒྱག་གི་མི་འདུག་དེ་སོང་ཙང་རེད་རྣམ་པ་ཚོ་གཟིགས་དང་འདུག་འདི་ལ་ཟངས་རྫིག་པོ་ཆེན་པོ་ཞིག་བརྒྱབ་འདུག་ད། ད་སྤི་ཏི་ནི་ད་ལྟ་ངེད་ཀྱི་སྔས་མ་བོད་ཁྱིམ་ཅོན་ཏ་ར་ཡིན་དུས་སྐབས་སུ་ལ་སློབ་ཕྲུག་མང་པོ་ཡོད་རེད་རེད་བ། ཡང་ཁ་སང་ཀུན་དགའ་ང་ལ་འབྲེལ་བ་བྱེད་སོང་། མོ་རང་སྤི་ཏི་རང་ལ་ཡོད་རེད་བ། ཨ་ནི་གཅིག་བྱས་ན་ཐུག་གོ་ལ་ས་སྙིང་རྗེ། ངེད་ཀྱི་སི་ཊུ་ཌེན་ཊི་རེད་ད། འདུག་སེ་རེད་ད། ཨ་ནི་སྤི་ཏི་འདི་སྔས་མ་གི་ད་ལྟ་ཧིས་ཊོ་རི་ནང་ལོགས་ལ་ག་རེ་ལབ་ཡོད་ལབ་ད། སྤི་ཏི་ལུང་པ་ཚང་མ་ད་ལྟ་མཚོ་ཡོད་མཚོ། རྒྱ་མཚོ་གཅིག་གི་ནང་ལོགས་ལ་ཡོད་ལ། དེ་ལ་ཕོ་སིལ་མང་པོ་རག་ཡོད་རྡོ་གི་ཡོད། འོ་འདི་རེད་ཤག་རྣམ་པ་ཚོ། ཧ་འདུག་སེ་ང་ཚོ་སྐོར་ར་རྒྱག་རོགས། འཆམ་འཆམ་འགྲོ་འདུག་བྱས་ནས། ལྷོད་ལྷོད་བྱས་ནས། དེ་རིང་ཉི་མ་གང་ཙམ་ཡོད་ང་ལ་རོ། སོ་དེ་རིང་གི་བི་ལོག་འདི་ཨ་ནི་སྤི་ཏི་རྟ་ཕོ་ཊུར་འདྲ་བོ་ཅིག་རེད་རོ། ངས་རྣམ་པ་ཚོར་སྟོན་དགོས་རོ། ཨ་ནི་དེ་ད་ལྟ་ངེད་ཀྱི་ད་ལྟ་རོགས་པ་གཅིག་སྣ་བི་ཁོ་རང་ཚོ་གི་པཱ་ལགས་ཀྱིས་དེ་སྐད་ཤོད་ཀྱི་རེད་ཤག་རོ། ཨ་ནི་ང་ཚོ་སྔོན་མ་པ་ཏི་ལི་ཀུལ་སྐབས་སུ་ཆུང་ཆུང་གཅིག་པར་ད། པ་ཏི་ལི་ཀུལ་སྐབས་སུ་ང་ཚོ་བསྟན་ཚེ་རིང་བྱས། བསོད་ནམས་དོན་གྲུབ་སྣ་བི་བྱས། ཨ་ནི་བསོད་ནམས་ཡེ་ཤེས། བསོད་ནམས་བསྟན་འཛིན་ར། ཨ་ནི་ང་ཚོ་ཚང་མ་ཆུང་ཆུང་སྐབས་སུ་ལ་སྤྱོད་པ་སློབ་མཁན་གཅིག་པར་ད། ཁོ་རང་ཚོ་ཚང་མ་སྤི་ཏི་རེད་རོ། སྤི་ཏི་རང་ནི་རེད་རོ། སྔོན་མ། ཨ་ནི་ཁོ་རང་ཚོ་གི་སྣེ་ལེན་དཔེ་ཡག་པོ་བྱས་སོང་ར། བསྟན་ཚེ་རིང་གིས་ཁོ་རང་གི་ད་ལྟ་རུམ་དེ་ལ་བཞག་ཨ་ནི་ཟ་ཡ་བཏུང་ཡ་ཆ་ཚང་ཅིག་ཁོང་ཚོ་གིས་དེ་བྱས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། བསྟན་ཚེ་རིང་བི་ལོག་འདི་ལྟ་གི་ཡོད་པ་ཡིན་ན། ད་ཚེ་དེ་དེ། དེ་ལ་ཁང་པ་ཆེན་པོ་ཅིག་རྒྱག་བསྡད་ཤག་ཨ་ནི་སྣ་བི་ཁོང་ཚོ་པཱ་ལགས་ཀྱི་རོ། དེ་ལ་དཔེ་ཆེན་པོ་ཞིག་རྒྱག་བསྡད་འདུག Stay, Spiti Stay Inn. ད་ང་ཚོ་འདུག་བྱས་ནས་ཡར་བར་དུ་འགྲོ་རོ། ཞེ་དྲག་འགྲོ་ཡ་ཡོད་མ་རེད་ད། ད་ང་ཚོ་དེ་བཟོ་སྟངས་བྱེད་ད་རོ། རྣམ་པ་ཚོ་ཁང་པ་ཚང་མའི་གི་ད་ལྟ་སྒེའུ་ཁུང་སྒང་ལ་ཅིག་ཡོད་རོ། ལྡེབས་རིས་དེ་སྙིང་རྗེ་མོ་ཞེ་པོ་བཀལ་ཁོང་ཚོ་འདུག་འདི་ཆེན་པོ་དཔེ་རྒྱག་ཡ་རེད་འདུག་ད། འདི་ཁང་པ་འདི་བཟོ་ལྟ་འདི་དཔེ་སྙིང་རྗེ་མོ་རྒྱག་ཤག་འདུག་རྣམ་པ་ཚོ་ངའི་མཉམ་དུ་ལ་འགྲོ་གི་ཡོད་བསམ་མ། ལྷོད་ལྷོད་བྱས་ནས་སྤི་ཏི་ཊུར། ད་དེ་ཚོ་ནང་ལོགས་ཊུ་རི་སི་སླེབས་ཡོད་ད། ཡུལ་སྐོར་སྤྲོ་འཆམ་པ། ད། ཧང་ཚོ་འདུག་བྱས་ནས་འགྲོ། Green Tara Home Stay དེ་ལ་གཅིག་འདུག་ད་ཁོ་ཚོ་འགྲོ་ཡ་རེད་ཤག་ཅ་ལག་ཚང་མ་དེ་བཞག་འདུག Green Tara རེད་ཤག་དེ། ཨ་ནི་མཐའ་ཚང་མ་རི་རེད་ད། རི་སྐོར་ང་ཚོ་གི་ཕ་ཡུལ་བོད་ཀྱི་ས་བྱེ་བ་དེ་གཅིག་པ་གཅིག་རྐྱང་འགྲོ་རེད། ད་ད་ལྟ་དེ་ཟེར་གི་འདུག་རྣམ་པ་ཚོ། དེ་ཆ་ཚང་ཞིག་ད་ལྟ་ཀུ་ཤུ་སྡོང་པོ་རེད་རོ། ཨ་ནི་དེ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཀུ་ཤུ་སྐྱེ་གི་སི་ཛིན་ཅིག་ཡོད་རོ། དེ་སྤྱི་ཟླ་10པ་ནང་ལོགས་རེད་རོ། ནར་ཀན་ཏྲ་སྡེ་བ་དེ་མགྱོགས་ཀྱི་འདི་ཆགས་ཀྱི་ཡོད་ཟེར། ནར་ཀན་ཏྲ་སྡེ་བ་ལ་ཁ་སང་ན་ངེད་ཀྱིས་ང་ཡར་སླེབས་དུས་སྐབས་སུ་མཐོང་སོང་། ཀུ་ཤུ་སྒང་ལ་རས་དཀར་པོ་ཅིག་བཀབ་འདུག་དེ་ལ་ཡང་ངས་སྐད་ཆ་དྲིས་པ་ཁ་ཅིག་དེ་ལ་ཡང་སེ་ར་རྒྱག་ཡ་དང་འདི་ཆར་བ་ཤུགས་ཆེན་པོ་འདི་འདྲ་རྒྱག་གི་མི་འདུག་དེ་སོང་ཙང་ཁོང་ཚོ་གིས་དེ་ལ་དེ་འདྲའི་དམིགས་བསལ་གྱི་རས་དེ་འདྲ་བཀབ་མི་འདུག་རོ། ཨོ་ཁེ། ད་ཟེར་ད། ཕ་ཡུལ་བོད་ཀྱི་ཁང་པ། ག་འདྲ་སྙིང་རྗེ་མོ་འདུག་དེ་ཀུ་ཤུ་སྡོང་པོ་ཆུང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 ་འདུག་དེ་ཀུ་ཤུ་ད་ལྟ་ཚོས་རྒྱུ་རེད། ད་ལྟ་ཕྱིན་ནས་འདི་པར་དེ་སྙིང་རྗེ་ལ། ཧ་ལ་མ་ཚོ་འདུག་བྱས་ནས་གཟིགས་ཤོག་དེ་ལ་ང་ཚོ་སྤི་ཏི་རང་ཨེགས་པི་ལོར་བྱེད་དགོས་རོགས། ཉི་མ་ཉིན་རྒྱང་དུས་ཚོད་ཡོད་རེད་ང་ཚོ་ལ། རོ། ཉིན་གུང་འདི་ནི་མ་ཡང་ཉི་མ་ཚ་ཚ་སུ་འདུག་ད། ངས་ཞྭ་མོ་འདི་འདྲ་འཁྱེར་མེད་ཨ། ཨ་ནི་སན་སི་ཀི་རིན་བྱུག་རོ། ཨ་ནི་མིག་ཤེལ་དེ་གྱོན་རོ། དཔེ་སྐྱིད་པོ་འདུག་ལྷོད་ལྷོད་རེད་ཤག་ད་འདི་ནི་མཐའ་མ་འགྲོ་རེད་ཤག་ཕ་གིའི་ཁང་པ་དེ། རོ། ཡི་ག་ཡི་ག་མཊ་ཧོམ་སི་ཊེ། འདི་ནི་ཕར་ཧོམ་སི་ཊེ་འདི་མང་པོ་འདུག་ཨ། འདུག་ཨ། འོ་འདི་རེད། ད་རྣམ་པ་ཚོ་ང་ཚོ་འདི་གི་རྗེས་ལ་ང་ཚོ་གི་རྟ་ཕོ་དགོན་པ། ཧང་སང་ཡ་གཅིག་གི་རྙིང་པ། ཕལ་ཆེར་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱབ་ཕྱི་དྲན་ཅིག་བལྟས་པ་ཡིན་ན། CE ཕྱི་ལོ་996ལ་འདུག་ཨ་ནི་བཞེངས་བཞག་ཡོད་ཅིག་རེད་ཤག་རོ། ཨ་ནི་འདི་གི་ཕྱིས་སུ་ད་ད་ལྟ་བར་དུ་བརྩི་བ་ཡིན་ན། ཕལ་ཆེར་ལོ་1030ཆགས་ཀྱི་ཡོད་ས་རེད་རོ། 1030ཆགས་སོང་། ད་འདི་གི་ནང་ལོགས་ལ་ཡང་པར་དེ་འདྲའི་རྒྱག་ཆོག་གི་མི་འདུག་རོ། སོ་ངེད་ཀྱི་ད་ལྟ་VOTགི་བརྙན་ཐུང་ཅིག་འདུག་ཁོ་རང་ཚོ་དཔེ་ཡག་པོ་རྒྱག་ཤག་པར་དང་ནང་ལོགས་ཀྱི་འགྲེལ་བཤད་དེ་ཆ་ཚང་ཞིག་ངས་བལྟས་ཡིན་པ། ཁོ་རང་ཚོ་ག་ཅིག་བརྙན་ཐུང་ཏིག་ཅིག་བཀོད་ནས་ངས་ལྷ་ཁང་གི་ནང་ལོགས་ལ་འདུག་བྱས་ནས་མཇལ་བ་ར། ཨ་ནི་ནི་ཨ་ནི་ནི་སྐད་སྙིང་རྗེ་ལ་ལེ་ལེ་ཤ་ལེ་ཤ། འོ་འདི་རེད་རྣམ་པ་ཚོ། ད་འདུག་བྱས་ནས་འགྲོ་འདོད་ཡོད། ཉི་མ་ཚ་ཚ་སུ་ད་ཉིན་གུང་བསྡད་པ་ལ། ད་སང་ཉིན་ང་ད་ལྟ་ ཕར་ཀ་ཛ་ཕྱོགས་ལ་འདུག་འགྲོ་ཡ་རེད་བ། ཨ་ནི་ཀ་ཛ་མ་འགྲོ་སྔོན་ནས་ཡང་ཌང་གར་མོ་ན་སི་ཊི་རི་དང་ཨ་ནི་པིན་ཝེ་ལི་ནང་ལོགས་ལ་འཛུལ་དགོས་འདུག་རེད་བ། དེ་ཡང་རྣམ་པ་ཚོ་སང་ཉིན་རྗེས་ཀྱི་བརྙན་ཐུང་ནང་ལོགས་ལ་མཐོང་གི་རེད་རེད་བ། སོ་ད་ལྟ་བར་དུ་ག་འདྲས་འདྲ་བོ་ཞིག་འགྲོ་སོང་རྣམ་པ་ཚོ་རེད་བ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རེད་བ། ཁ་སང་དེ་བ་མང་པོ་གིས་དགའ་པོ་བྱེད་ཤག་རེད་བ། ད་འདི་རེད། ད་སྤི་ཏི་ཆ་ཚང་ད་ག་རང་ད་དེ་སི་ད། དེ་ནི་འགོ་བཙུགས་འདུག་བ། དེ་འདྲས་བྱས་ནས་ཕྱིན། དེ་ཆ་ཚང་ཅིག་བསྡད་པ་དུ་རེད་རོ། དེ་ལ་དམིགས་བསལ་གྱི་ཁོང་ཚོ་གི་ཞིང་ཁ་གི་ཐོན་སྐྱེད་ཡག་ཤོས་འདི་ད་ལྟ་ཀུ་ཤུ་དང་སྲན་མ། ཀུ་ཤུ་དང་སྲན་མ་ཡོད་བ་འདི་རེད་ཤག་ཀུ་ཤུ་དང་སྲན་མ་དེ་ཁོང་ཚོ་གི་མང་པོ་བཏང་གི་ཡོད་ས་རེད། ད་ཅན་དི་གར་ལྡི་ལི་ཨ་ནི་ཀུ་ཤུ་ཉོ་མཁན་དེ་འདྲས་ཞིང་ཁ་ཉོ་མཁན་དེ་འདྲས་མང་པོ་སླེབས་ཀྱི་ཡོད་ས་རེད། འོ་འདི་རེད། ལགས་སོ། ད་ང་ཚོ་ཁ་ཐུག་ད་ལྟ་ཕར་དགོན་པ་ལ་འདུག་བྱས་ནས་འགྲོ། འདིའི་རྗེས་ལ་ཕར་སྦག་སྦག་བཏང་ནས་ཕར་འགྲོ་བ་ཡིན་ན་གུ་རུ་ཀུ་ཤུ་འདུག་རོ། འོ་འདི་ལ་འདུག་བྱས་འགྲོ་ཡིན་རོ། སོ་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་མིག་ཤེལ་འདི་ང་ལེན་པོ་འདུག་བ་ལ་ཀོ་མེན་ཊི་བྱེད། ད་འདི་ནི་ཕ་གི་བིའུ་འདི་དེ། ད་ས་ཆ་འདི་ཚོ་ཧ་མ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 ། ག་འདྲ་སྐྱིད་པོ་འདུག་ད། ད་ཁྱོད་ཚོ་གིས་ད་ལྟ་པར་ཆས་འདི་གི་ནང་ལོགས་ལ་ད་ཊི་ཝི་ནང་ལོགས་ལྟ་གོ་རོ། ག་འདྲ་ཐོན་གི་ཡོད་མེད་ངེད་ཀྱིས་ཞེ་དྲག་ལབ་ཐུབ་ས་མ་རེད། ད་ང་རང་མིག་གིས་ལྟ་དུས་སྐབས་སུ་ལ་ཨ་མ་8K་རེད་ཤག 8K་ཀོ་ལི་ཊི་རོ། གཙང་མ་གཙང་མ། འོ་འདི་རེད། ལགས་སོ།